འདི་དགོངས་སེལ་ཞུ་གི་ཡོད། འདི་དྲི་བ་གནད་འགག་ཆེ་བོ་ཅིག་ཡིན་ཙང་འདི་རིང་འདི་དམངས་ཀྱི་ལ་ཞུས་བཞག་པ་ཡིན་པ་ཡིན་ན། ཅིག་ཐུགས་ཕན་ར་གསོས་པ་མ་ཡིན་པས་དྲན་སོང་། དྲི་བ་འདི་ད་བྱམས་པ་ག་འདྲས་སེ་སྒོམ་དགོས་རེད། སྙིང་རྗེ་ག་འདྲས་སེ་སྒོམ་དགོས་རེད་ཟེར་ནས་ད་དྲི་བ་གཙོ་བོ་འདི་རེད་ཤག་ད་ང་རང་ཚོ་དང་པོ་འདི་ལ་བྱམས་པ་ག་འདྲས་སེ་སྒོམ་དགོས་རེད་གསུངས་ཡོང་དུས། ང་ཚོ་བྱམས་པ་ལབ་མཁན་དེ་ག་འདྲས་ཡིན། བྱམས་པ་ལབ་མཁན་དེ་གཟུགས་རེད། ཤེས་པ་རེད། རེད་བ། ང་ཚོ་ད་གཟུགས་ལབ་ན་physical form རེད། mental རེད། འོ་འདི་ཧ་གོ་དགོས་རེད་བ། བྱམས་པ་ལབ་མཁན་འདི། བྱམས་པ་འདི་རྒྱུ་དང་རྐྱེན་ལ་བརྟེན་ནས་ནི་སྐྱེ་ཡོད་རེད། རྒྱུ་དང་རྐྱེན་ལ་སྐྱེ་ཕྱིན་ཆད་ལ་ཡང་ན་གཟུགས་ཡོང་དགོས་རེད། ཡང་ན་ཤེས་པ་ཡོང་དགོས་རེད། ཡང་ན་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་ལྡན་མིན་འདུ་བྱེད་ཅིག་ཡོང་དགོས་རེད། རོ་འདི་མཁྱེན་དགོས་རེད་བ། ད་བྱམས་པ་འདི་ང་རང་ཚོ་ག་རེ་ཞུ་དགོས་རེད། ད་བྱམས་པ་གསུང་གི་ཡོད་པ་ཡིན་ཙང་ཁོ་ཤེས་པ་ཡིན་པ་འདི་གཏན་འཁེལ་བ་རེད། རེད་བ། བདེ་བ་གསུང་རེད་བ། བྱམས་པ་ལབ་མཁན་ད་བདེ་བ་ཅིག་གསུང་དགོས་རེད། བདེ་བ་དེ་ལ་ད་ཤེས་པ་དང་འབྲེལ་བ་ཡོད་མཁན་ཅིག་དགོས་ཀྱི་རེད་མ་གཏོགས། ཨ་ནི་བདེ་བ་དེ་ལ་ཨ་ནི་ཅིག་ཤེས་པ་དང་འབྲེལ་བ་མ་ཡིན་མཁན་བདེ་བ་དེ་ང་རང་ཚོ་བཞག་ཁག་པོ་ཡོང་གི་རེད། དེ་འདྲ་སོང་ཙང་དང་པོ་དེ་ལ་ང་རང་ཚོ་བྱམས་པ་ལབ་མཁན་དེ་བསམ་བློ་ཤེས་པ་ཅིག་ཡིན་པ་ང་རང་ཚོ་འདི་དགོངས་པ་བཞེས་དགོས་རེད། ད་བྱམས་པ་སྒོམ་གསུང་དུས། བྱམས་པ་ཕ་གི་ཅིག་བཞག་ཅ་ལག་ཕ་གི་ཅིག་བཞག་ཨ་ནི་མི་བསྡད་དེ་འདི་འདྲས་ཅིག་སྒོམ་པའི་སྐད་ཆ་མ་རེད། རེད་བ། བྱམས་པ་སྒོམ་ལབ་དེ་ང་རང་ཚོ་གི་ཟ་ཡས་ཀྱི་ཁ་ལག་དེ་ཕར་བཞག་ལྟད་མོ་ཕ་གི་སྟོན་བཞག་འདི་ནས་མིག་གིས་འདི་ལྟ་བསྡད་དེ་དེ་འདྲས་མིན་པ། རེད་བ། མིག་གིས་ཕ་གི་གཟུགས་ལ་ལྟ་བ་ནང་བཞིན་ལྟད་མོ་ལྟ་བ་ནང་བཞིན་མ་ཡིན་པ། སེམས་རང་རང་ཚོ་གི་ད་ལྟ་བདེ་བ་འདོད་མཁན་གྱི་སེམས་ཁོ་རང་བྱམས་པ་ཡི་ངོར་སྐྱེ་དགོས་ཀྱི་རེད་ད། འདི་འདྲས་ཅིག་སྒོམ་ཐུབ་པ་ཡིན་པ་ཡིན་ན་ནི་བྱམས་པ་སྒོམ་གསུང་དགོས་རེད། རེད་བ། དཔེར་ན་འདི་འདྲས་ཅིག་རེད་བ། གསེར་ཀི་ལོ་100གི་སྐུ་ཅིག་བཞེངས་དགོས་ཡོད་པ་ཡིན་ན། སྐུ་ཕ་གིར་བཞག་གསེར་ཀི་ལོ་100བཞག་འདི་བཞག་ནི་གསེར་གྱི་སྐུ་ཆགས་ཡ་ཡོད་མ་རེད། ད་གསེར་ཀི་ལོ་100གི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་ཅིག་བཞེངས་དགོས་ཀྱི་ཡོད་པ་ཡིན་ན། གསེར་ཀི་ལོ་100ཁོ་རང་ཕ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ངོ་བོར་གྱུར་ནས་ད་བཟོས་ནས་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་ཅིག་ཆགས་དགོས་ཀྱི་རེད། དེ་ནང་བཞིན་ང་ཚོ་བྱམས་པ་སྒོམ་གསུང་ཡས་དེ་བྱམས་པ་ཁོ་རང་སེམས་ཆགས་བསྡད་ཡོད་རེད། རེད་བ། བྱམས་པ་ཁོ་རང་སེམས་ཡག་ག་ཅིག་ཆགས་བསྡད་པ་ཡིན་ཙང་ང་རང་ཚོ་གི་སེམས་ཁོ་རང་བྱམས་པའི་གི་ངོ་བོར་སྐྱེས་ནས། རེད་བ། བྱམས་པའི་གི་ངོ་བོར་སྐྱེས་ནས་སྒོམ་དགོས་ཀྱི་རེད། འོ་འདི་ལ་བྱམས་པ་སྒོམ་གསུང་གི་རེད། རེད་བ། དེ་ནས་དེ་འདྲ་ཡིན་པ་ཡིན་ན་ནི་ང་རང་ཚོ་སེམས་དེ་བྱམས་པའི་གི་ངོ་བོར་ག་འདྲས་སྐྱེ་གི་རེད་ཟེར་ནས་ད་དྲི་བ་དེ་སླེབས་ཀྱི་རེད་བ། དེ་རང་བཞིན་གྱིས་སླེབས་ཡོང་གི་རེད། དེ་ག་འདྲས་བསམ་བློ་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། དཔེར་ན་བྱམས་པ་ལབ་མཁན་དེ་ཁོ་སེམས་ཅན་དབྱེ་བ་ཁྱོན་ནས་མ་ཕྱེ་བ། རེད་བ། འབུ་སྲིན་ཚུན་ཆད་ཚང་མ་ལ་སྐྱིད་པ་དགོས་ཀྱི་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། རེད་བ། སྐྱིད་པ་དགོས་ཀྱི་ཡོད་པ། ད་དེ་འདྲ་བའི་ཁོ་རང་ལ་དགོས་པའི་སྐྱིད་པ། རེད་བ། སྐྱིད་པ་དེ་ང་རང་ཚོ་གིས་ངོ་འཕྲོད་པ་བྱས་ནས། ངོ་འཕྲོད་པ་བྱས་ནས་ཁོང་གི་ད་འདོད་དོན་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སེམས་དེ་བྱམས་པའི་གི་ངོ་བོར་སྐྱེས་པ་རེད། འདོད་དོན་སྒྲུབ་ནས་ཁོ་རང་གི་འདོད་པ་ནང་བཞིན་སྒྲུབ་མ་ཐུབ་ན། ཨ་ནི་ང་རང་ཚོ་སེམས་དེ་བྱམས་པའི་གི་ངོ་བོར་སྐྱེ་ཐུབ་ཀྱི་མ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་ན། ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་ལས་བྱས་ནས་ཨེག་ཤན་བྱས་ནས་ཕ་རོལ་པོ་ལ་འདོད་པ་ག་འདྲས་སེ་བདེ་བ་ག་འདྲས་སེ་བསྐྲུན་ཐུབ་ཀྱི་རེད་ཞུ་བ་ལ། ད་ང་རང་ཚོ་བདེ་བ་དེ་ལ་གནས་སྐབས་ཀྱི་བདེ་བ། རེད་བ། མཐར་ཐུག་གི་བདེ་བ་མང་པོ་ཞེ་པོ་ཡོད་རེད། རེད་བ། ད་མཐར་ཐུག་གི་བདེ་བ་ང་ཚོ་ལམ་སང་སྒྲུབ་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ད་དམིགས་ཡུལ་ཟིན་དགོས་རེད། ད་ཡིན་ང་ཚོ་ཞུས་ཡིན་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་གསུང་ཡ་འདི་སེམས་ཅན་གྱི་དོན་དག་ལ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་སོ། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཀྱི་ཡིན་ཟེར་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ནས་ང་རང་ཚོ་ཁས་ལེན་བྱེད་དགོས་རེད་བ། སེམས་ཅན་ཐམས་ཅད་ལམ་སང་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཐུབ་ཀྱི་རེད་ལབ་ན་ཁག་པོ་ཞེ་དྲག་རེད་ལམ་སང་། ད་འདི་འདྲ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་ཅིག་འབྲས་བུ་ཆེན་པོ་ཅིག་སྒྲུབ་པ་ལ་ཨ་ནི་ཆུང་ཆུང་ཆུང་ས་གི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 ་མང་པོ་བཟོ་དགོས་རེད་མ་གཏོགས་ཐོབ་རྒྱག་དགོས་ཡ་འབྲས་བུ་ཆེན་པོ་ཅིག་ང་ཚོ་སྒྲུབ་ཡ་ཁོ་ར་ཡོད་མ་རེད། དངུལ་བསགས་མཁན་ཡིན་ན་ཡང་ད་ག་རེད་བ། སྒོར་མོ་1ནས་ཡར་བསགས་ནས་100བཟོ་དགོས་རེད་མ་གཏོགས། ཨ་ནི་ཅིག་ཐོབ་རྒྱག་དགོས་ཀྱི་100དང་200དང་སྐད་ཆ་བཤད་པ་ཡིན་ན་འགྲིག་ཡ་ཡོད་མ་རེད་བ་ད། མ་རེད་པས། འོ་དེ་ནང་བཞིན་རེད། ང་རང་ཚོ་གི་བྱམས་པ་སྒོམ་གསུང་ཡས་འདི་ཕ་རོལ་པོ་གི་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་ག་རེ་འདུག་རེད་བ། ཕ་རོལ་པོ་ལ་སྐྱིད་པ་ག་འདྲ་ཞིག་བཟོ་ཐུབ་ཀྱི་འདུག་འོ་འདི་ནས་ང་རང་ཚོ་བྱམས་པ་སྒྲུབ་གསུང་དགོས་རེད་བ། ད་བྱམས་པ་སྒྲུབ་ལབ་དུས་ང་རང་ཚོ་བྱམས་པ་སྒོམ་གསུང་ཡས་དེ་བྱམས་པ་སྒྲུབ་གསུང་དེ་ཕ་རོལ་པོའི་དཀའ་ངལ་དེ་སེལ་ཐུབ་པ་ཡིན་པ་ཡིན་ན། ཁོ་རང་བཞིན་གྱིས་ཕ་རོལ་པོ་ལ་བདེ་བའི་ལམ་ལ་བཀོད་ཐུབ་པ་རེད། ནི་རེད་བ། དཔེར་ན་ཆུང་ཙག་ནས་བསམ་བློ་བཏང་པ་ཡིན་ན། ད་བྱམས་པ་རང་ལ་བསམ་བློ་བཏང་། དཔེར་ན། འདི་ཉིད་ལ་ང་ཚོ་བཀའ་མོལ་བྱུང་ཡང་བྱུང་བ་རེད། དཔེར་ན་ང་ཚོ་ཅིག་ག་རེ་ཞུ་དགོས་རེད་ད། མེ་ཊོ་དེ་འདྲའི་རི་ལི་ནང་ལ་ཕེབས་པའི་སྐབས་ལ། ཅིག་འཚང་ཁ་ཞེ་པོ་ཡོད་པ་བྱས། སོ་སོ་ལ་རྐུབ་བཀྱག་སྔོན་ལ་རག་ཚར་བ་བྱས། ནི་རེད་བ། སོ་སོ་གི་མདུན་ལ་བསྡད་མཁན་དེ་ལ་རྐུབ་བཀྱག་དགོས་ཀྱི་ཡོད་པ་ཡིན་ན། ད་ང་རང་ཚོ་གི་ངོས་ནས་བསམ་བློ་བཏང་ནས། ཨོ་ད་བྱམས་པ་སྒྲུབ་ས་གི་ད་ལྟ་ཕ་རོལ་པོ་ལ་བདེ་སྐྱིད་བསྐྲུན་ས་གི་གཞི་ཅིག་ང་ལ་འདུག་བ་བསམ་པའི་ཐོག་ནས་སོ་སོ་གི་བདེ་བའི་རྒྱུ་དེ་ནི་གཞན་དག་ལ་སྒྲུབ་ཐུབ་ཀྱི་འདུག་བ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་གསུང་ཡས་དེ་ད་ལྟ་སོ་སོ་ལ་སོ་སོ་བསྡད་བཞག་པའི་རྐུབ་བཀྱག་དེ། ལངས་དེ་ཉིད་མི་ལ་སྤྲད་ཐུབ་པ་ཡིན་པ་ཡིན་ན། སོ་སོ་གི་བདེ་བའི་རྒྱུ་དེ་སོ་སོ་ལ་ཡོད་པའི་བདེ་བའི་ཆ་རྐྱེན་དེ་ཕ་རོལ་པོ་ལ་སྤྲད་ཐུབ་པ་རེད་བ། དེ་ཡིན་ཙང་བདེ་བའི་རྒྱུ་བསྐྲུན་ཐུབ་པ་རེད། ད་ཁོ་རང་སོ་སོའི་བསྡད་ས་ལ་བསྡད་པ་ཡིན་པ་ཡིན་ན་ད་བདེ་བ་དང་ལྡན་པ་རེད་ད། གནས་སྐབས་ཀྱི་བདེ་བ་དང་ལྡན་པ་རེད། ག་རེ་ཟེར་རེད། རྒྱུ་དེ་ག་རེ་ཟེར་ན་སོ་སོ་བསྡད་ས་རྐུབ་བཀྱག་དེ་ཁོ་རང་གནས་སྐབས་ཀྱི་རྒྱུ་ཆགས་ཡོད་རེད། ཁོ་རང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། བདེ་བའི་རྒྱུ། ད་ཁོ་རང་དེར་བསྡད་ནས་ངལ་གསོ་ཏོག་ཙམ་ཐེབས་པ་ཡིན་པ་ཡིན་ན་བདེ་བའི་རྒྱུ་ལ་བརྟེན་ནས་ཨ་ནི་བདེ་བའི་འབྲས་བུ། བདེ་བའི་རྒྱུ་ལ་བརྟེན་ནས་ཨ་ནི་འབྲས་བུ་ཅིག་འགྲུབ་ཀྱི་འདུག་བ། དེ་ཡིན་ཙང་སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུང་ཡ་ལ་གོ་རྒྱུ་ཆེན་པོ་ཡོད་རེད། བདེ་བའི་རྒྱུ་མེད་ན་བདེ་བ་སྒྲུབ་ཐུབ་ཡ་ཡོད་མ་རེད། རེད་བ། གང་ཡིན་ཟེར་ན་བདེ་བ་ལབ་མཁན་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་རེད་མ་གཏོགས། གནམ་ནས་ཕར་སེ་ར་ཟགས་པ་ནང་བཞིན་ཟག་ཡ་གང་ཡང་ཡོད་མ་རེད། རེད་བ། ཆར་པ་བབས་པ་ནང་བཞིན་ལམ་སང་བབས་ཆོག་ཆོག་ཡོད་མ་རེད། དེ་འདྲ་སོང་ཙང་འོ་འདི་འདྲའི་ཅིག་ཆུང་ཙག་ནས་ང་རང་ཚོ་གི་བསྡད་ས་ཡིན་པ་ཡིན་ན་ཡང་རེད། རེད་བ། ཟ་ཡ་ཅིག་ཡིན་པ་ཡིན་ན་ཡང་རེད། སྐད་ཆ་ཅིག་བཤད་པ་ཡིན་པ་ཡིན་ན་ཡང་རེད། འདིའི་ཐོག་ནས་ང་རང་ཚོ་ཕ་རོལ་པོ་ལ་བདེ་བའི་རྒྱུ་བསྐྲུན་ཐུབ་པ། བདེ་བའི་རྒྱུ་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་བདེ་བའི་རྒྱུ་ལ་བརྟེན་ནས་འབྲས་བུ་སྐྱིད་པ་ཡོང་གི་ཡོད་པ་ཐག་ཆོད་པ་རེད། བདེ་བའི་རྒྱུ་ལ་བརྟེན་ནས། རེད་བ། སྐྱིད་པ་ཡོང་ཡས་ཀྱི་རྒྱུ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་རྩ་བ་ཉིད་ནས་ཡོང་གི་མ་རེད། འོ་དེ་འདྲས་ཞིག་རེད། རེད་བ། ང་རང་ཚོ་བདེ་བའི་རྒྱུ་སྒྲུབ་སྟངས་འདི། རེད་བ། དཔེར་ན་འོ་དེ་ནང་བཞིན་ང་རང་ཚོ་ད་དཔེར་ན། ཁ་ཅིག་སྐོམ་བསྡད་ཡོད་པ་ཡིན་ན་ཚང་མ་ད་སང་ཉིན་གནངས་ཉིན་དབྱར་ཁ་སྐབས་ལ་གནམ་གཤིས་ཚ་བ་ཞེ་པོ་ཡོད་རེད་བ། ད་ཚ་བ་ཞེ་པོ་ཡོད་རེད། མི་ཚང་མ་ཆུ་འཐུང་དགོས་ཡིན་གྱིན་ཡ་རེད། ཨ་ནི་ཅིག་ཕ་རོལ་པོའི་ད་ཅིག་ཁྱིམ་མེད་ཀྱི་ད་སྡོད་ས་མེད་མཁན་ཧོམ་ལེས་དེ་འདྲས་རེད་བ། ད་གནམ་གཤིས་གྲང་མོ་གི་ལ་ལམ་ཁ་དེ་འདྲ་ལ་བསྡད་བསྡད་པ་དེ་འདྲས་ཞིག་མཐོང་པ་ཡིན་ན་དུག་ལོག་ནི་བཙོག་པོ་ཞེ་པོ་གོན་བསྡད་ཡོད་རེད། ཅིག་གཟུགས་པོ་ནི་འཁྲུ་ཡ་རག་གི་ཡོད་མ་རེད། ཨ་ནི་མགོ་འདི་འདྲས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 ་བྱས་འདི་འདྲས་བྱས་ནས་བསྡད་བསྡད་ཡོད་རེད་བ། ཨ་ནི་ཁོ་རང་ལ་ཁ་སྐོམ་གྱི་རེད་བ། རེད་བ། ང་ཚོ་ནང་བཞིན་ཁ་སྐོམ་དང་སྐོམ་མ་སྐོམ་ཡ་ག་པར་ཡོད་རེད། ང་ཚོ་ནང་བཞིན་གྲོད་ཁོག་ལྟོགས་དང་ལྟོགས་མ་ལྟོགས་ཡ་ག་པར་ཡོད་རེད། ང་ཚོ་ནང་བཞིན་ཚ་བ་ཚིག་དང་ཚིག་མ་ཚིག་ཡ་ག་པར་ཡོད་རེད། འདི་ཚོ་ལ་ང་རང་ཚོ་ཡི་ངོས་ནས་བདེ་བའི་རྒྱུ་ག་རེ་སྒྲུབ་ཐུབ་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ཆུ་གྲང་མོ་ཅིག་ཉོས་ནས་སྤྲད་ཐུབ་པ་ཡིན་པ་ཡིན་ན། འོ་བདེ་བའི་རྒྱུ་སྒྲུབ་པ་རེད། ཁོ་གིས་མཐོང་མྱོང་དེ་ཁོ་རང་གིས་ད་ཕྱི་ལ་ད་མི་ཟབ་ར་ལངས་འདི་བྱེད་བསྡད་ཡོད་རེད། ནང་ལ་ཞི་བདེ་ཆུང་ཆུང་ཅིག་བསྐྲུན་ཐུབ་པ་རེད། ང་རང་འདི་བསྐྲུན་ཐུབ་ཀྱི་འདུག་བ། སྒོར་མོ་གཅིག་གཉིས་གང་ཡང་ཡོད་མ་རེད་བ་ད། ང་རང་ཚོ་སྒོར་མོ་གཅིག་གཉིས་ལས་ལྷག་པ། སྒོར་མོ་བཞི་ལྔ་ལས་ལྷག་པ། སྒོར་མོ་100་200་ལས་ལྷག་པ། ང་རང་ཚོ་ཁོ་རང་ཚོ་གི་དོན་དག་ལ་སངས་རྒྱས་ཀྱི་ཡིན་གསུང་གི་ཡོད་རེད་བ། སངས་རྒྱས་ལ་ཕར་ཕྱིན་དྲུག་ལ་སློབ་དགོས་ཀྱི་རེད། རེད་བ། ཕར་ཕྱིན་དྲུག་ལ་སློབ་ན་སྦྱིན་པ་ལ་སློབ་དགོས་ཀྱི་རེད། སྦྱིན་པ་ལ་སློབ་པ་ཙང་སྦྱིན་པའི་ཕར་ཕྱིན་ལ་ཉམས་ལེན་ལྷག་པར་ཐོབ་དགོས་ཀྱི་རེད། སྦྱིན་པའི་ཕར་ཕྱིན་ལ་ཉམས་ལེན་ལྷག་པར་ཐོབ་པ་ལ། ཐ་ན་ལུས་ལོངས་སྤྱོད་ད་ཡིན་པ་རེད། ཐ་ན་སོ་སོ་གི་ལོངས་སྤྱོད་ད་ཡིན་པ་རེད། ཐ་ན་དགོས་ཀྱི་འདུག་ན་སོ་སོ་གི་ལུས་ད་ཡང་བཏང་དགོས་རེད་གསུངས་རེད་བ། མཁྱེན་སོང་ངས། དེ་འདྲས་སོང་ཙང་འོ་དེ་འདྲས་ཀྱི་སློང་མཁན་མི་རེད་བ། ཟ་རྒྱུ་འཐུང་རྒྱུ་མ་རག་མཁན་ཚོ་ལ་ཁོ་རང་གི་གནས་སྐབས་གནས་སྐབས་ཀྱི་བདེ་བའི་རྒྱུ་དེ་བསྐྲུན་ཐུབ་པ་ཡིན་ན་ཁོ་ལ་རང་བཞིན་གྱི་བདེ་བ་སླེབས་ཀྱི་རེད། དེ་ལ་བརྟེན་ནས་ང་རང་ཚོ་ལ་རང་བཞིན་གྱི་སྐྱིད་པ་ཡོང་གི་ཡོད་པ་དེ་100%་ནས་100%་ཐམ་པ་རེད། ཁོ་རང་སྐྱིད་པ། ང་རང་ཚོ་ལ་རྣམ་པ་བློ་ལ་ཚིམ་པ་ཡོང་གི་འདུག་བ། འདོད་པ་ཚིམ་པ་ཡོང་གི་འདུག་ཨ་ཙི་ད་དེ་རིང་ ཁོ་འདི་འདྲས་ཞིག་ཁ་སྐོམ་བསྡད་ཡོད་ཙང་དེ་རིང་ཆུ་ཞིག་སྤྲད་རག་སོང་བསམ་ནས་ཁོ་ད་སྐྱིད་པ་ཡོང་ཡ་ཡོད་པ་རེད། ང་རང་ཚོ་ཡིན་པ་ཡིན་ན་དགའ་བ་སྒོམ་ཡ་ཞིག་དགོས་འདུག་བ། དགའ་བ་ཅིག་སྒོམ་དུས་ད་བདེ་བ་ཅིག་སླེབས་པ་རེད། ང་རང་ཚོ་ལ། ཁོ་རང་ལ་བདེ་བ་ཅིག་སྒྲུབ། རེད་བ། ང་རང་ཚོ་གི་འདི་འདྲས་བྱས་པ་ལ་བརྟེན་ནས་ང་རང་ཚོ་སེམས་ནང་ལ་དགའ་བ་ཅིག་སྐྱེ་ཡོང་དུས་དགའ་བདེ་ཅིག་སྐྱེ་བ་རེད། དགའ་བ་སྐྱེ་ཡོང་དུས་འདི་དུས་ད་བྱམས་པའི་སེམས་འདི་ད་ཡར་རྒྱས་ཕྱིན་པ་རེད། རེད་བ། འོ་དེ་འདྲས་ཞིག་རེད། ད། འོ་དེ་འདྲས་རེད། ད་དེ་ནང་བཞིན་ད་མང་པོ་བསམ་བློ་བཏང་ཡ་ཡོད་རེད་བ། ད་དེ་ནས་ད་ལྟ་ད་སྙིང་རྗེ་ག་འདྲས་སེ་སྒོམ་ག་ཞུ་བ་ཡིན་ན། སྙིང་རྗེ་ལ་དམིགས་བསལ་གྱི་ད་དཀའ་ངལ་སྤྲད་བསྡད་མཁན་སེམས་ཅན་ད་དུད་འགྲོ་ཡིན་པ་ཡིན་ན་ཡང་རེད། ཡིན་གཅིག་མིན་གཅིག་མི་རང་དགོས་མ་རེད། དུད་འགྲོ་སེམས་ཅན་དེང་སང་ད་འཛམ་བུ་གླིང་འདི་ལ་ད་རྒྱ་གར་ཡིན་ན་ཡང་རེད། བོད་ཡིན་པ་ཡིན་ན་ཡང་རེད། ག་བ་ཡིན་པ་ཡིན་ན་ཡང་སེམས་ཅན་ཉམ་ཐག་མགོན་མེད་སྐྱབས་མེད་འདི་འདྲའི་དངོས་གནས་དམིགས་བསལ་གྱི་བདག་པོ་རྒྱག་མཁན་འདི་འདྲ་ཡོད་རེད། རེད་བ། ད་དེ་དཔེ་མཚོན་ཅིག་ཞུ་བ་ཡིན་པ་ན་ང་ཚོ་སྒྲོལ་ཆོས་ཚོགས་པའི་ཚོགས་མི་ཨ་ཅག་དངོས་གྲུབ་ལགས་དང་མོ་རང་གི་བཟའ་ཟླ་ཡིས་དངོས་གནས་ད་ཅིག་སོ་སོ་གི་ད་ལྟ་ཉིན་རེའི་ཉིན་རེ་གི་དཔལ་འབྱོར་འདུ་འགོད་དེ་ཚོ་སོ་སོ་བཟོ་ཡ་དེ་ཚོ་དེ་བཞག་ནས་ད་ལྟ་སྦེལ་ཀོབ་པའི་ཕྱོགས་ལ་དངོས་གནས་དུད་འགྲོ་ཉམ་ཐག་སེམས་ཅན་ཁྱི་འདི་འདྲ་བདག་པོ་རྒྱག་ནས་བཞུགས་ཡོད་རེད། ད་སྙིང་རྗེ་ངོ་མ་འདི་རེད། བྱམས་པ་ངོ་མ་འདི་རེད། རེད་བ། ཁོ་རང་ཚོ་ལ་སྙིང་ནས་སྙིང་རྗེ་གྲོད་ཁོག་ལྟོགས་སོང་ན་གྲོད་ཁོག་ལྟོགས་སོང་ལབ་ས་ཡོད་མ་རེད། ད་ཨ་རི་གི་ཁྱི་དང་ཞི་མི་དེ་ཚོ་ཡིན་པ་ཡིན་ན་ནི་མི་ལས་ལྷག་ལྷག་བྱེད་དགོས་ཀྱི་འདུག་བ། སྨན་ཁང་ནང་ལ་ཡིན་ན་ཡང་ཁྲིད་ཁྲིད་འགྲོ་སོང་བཏང་དགོས་ཡ་དེ་འདྲ་ཡོང་གི་འདུག་བ། ད་རྒྱ་གར་ཀེམ་གྱི་ཀེམ་ཁག་གི་ཁྱི་དེ་ཚོ་ལ་ཁ་ལག་ཡོད་མ་རེད། ལས་སླ་པོ་རག་གི་ཡ་མ་རེད། སྤྲང་ལང་སེམས་པ་རེད་དེ་བསྡད་རྒྱུ་རེད། རེད་བ། གཟུགས་པོ་རྔོ་བརྒྱབ་པ་ཡིན་ན་ད་ག་རེད། ཚ་བ་འབར་ན་ཡང་ད་ག་རེད། རེད་བ། ཆམ་པ་ན་ན་ཡང་སྡུག་རུས་བརྒྱབ་ནས་བསྡད་རྒྱུ་རེད་པས། མིག་ཆུ་ཏིར་ཏིར་བཏང་ནས་བསྡད་རྒྱུ་རེད་མ་གཏོགས་གཞན་དག་བྱེད་ཐབས་ཡོད་མ་རེད་བ། འོ་དེ་ནང་བཞིན་ད་ལྟ་ཁོ་རང་ཚོ་གི་དངོས་གནས་སོ་སོས་དཀའ་ལས་བརྒྱབ། ཟླ་བ་དྲུག་དེ་དཀའ་ལས་བརྒྱབ། འདི་དངུལ་འདི་ཕར་གྱི་དེ་འདྲའི་ཅིག་གི་ད་དུད་འགྲོ་ཁྱི་གསོས་ནས་བཞུགས་ཡོད་རེད་བ། དཔེ་དེ་ནང་བཞིན་རེད། དེ་འདྲ་བའི་ད་མི་ཡིན་ན་ཡང་རེད། སེམས་ཅན་ཡིན་པ་ཡིན་ན་ཡང་རེད། ནད་ཀྱིས་མནར་བསྡད་མཁན་རེད་བ། འདི་ཚོ་ལ་དམིགས་ནས་ང་རང་ཚོ་སྡུག་བསྔལ་སྒོམ་ས་འདི་ག་རེ་ཟེར། སྙིང་རྗེ་སྒོམ་ས་འདི་སྡུག་བསྔལ་ཡོད་མཁན་གྱི་ད་དུད་འགྲོ་སེམས་ཅན་མི་ལ་སོགས་པ་དེ་དག་ལ་བརྟེན་ནས་ཨ་ནི་སྙིང་རྗེ་སྒོམ་རྒྱུ་རེད་མ་གཏོགས། སེམས་པ་སྐྱིད་པ་སྐྱིད་པོ་ཞེ་པོ་ཡོད་དེ་ངེད་ལ་ང་ཚོ་སྙིང་རྗེ་སྒོམ་ཡ་ཡོང་གི་མ་རེད། གང་ཡིན་ཟེར་གྱི་སྙིང་རྗེ་གི་དམིགས་པ་ཁོ་རང་མ་རེད། འདི་འདྲ་ཡིན་པ་ཡིན་ན་བྱམས་པ་སྒོམ་ས་ཀྱི་དམིགས་པ་མ་རེད་ལབ་ན། བྱམས་པ་སྒོམ་ས་ཀྱི་དམིགས་པ་རེད། སེམས་ཅན་ཐམས་ཅད་བདེ་བ་འདོད་དགོས་པ་གཅིག་པ་རེད་ཟེར་ནས་རེད་བ། ཨ་ནི་སྙིང་རྗེ་སྒོམ་ས་མ་རེད་པས་ལབ་ན། སྡུག་བསྔལ་བྲལ་འདོད་ད་ཡོད་རེད་ཚང་མ་ལ། ཡིན་ན་ཡང་སྐབས་སུ་བབ་པའི་ཁོ་ར་ཅིག་དཀའ་ངལ་འཕྲད་བཞིན་པ་དེ་མ་རེད་གསུངས་རེད། ད་སྙིང་རྗེ་སྒོམ་དུས་དཀའ་ངལ་འཕྲད་དང་འཕྲད་བཞིན་པའི་ད་སེམས་ཅན་དེ་དག་ལ་ད་བརྟེན་ནས་སྙིང་རྗེ་སྒོམ་དགོས་ཀྱི་རེད། རེད་བ། དཔེར་ན་ང་རང་ཚོ་དུད་འགྲོ་སེམས་ཅན་ད་བརྗོད་མི་དགོས་པ་རེད། རེད་བ། ཨ་ནི་ད་ལྟ་ཁ་ཡོད་ལག་ཡོད་ཀྱི་ད་ལྟ་སྨན་ཁང་ནང་ལ་ལྷག་བསྡད་མཁན་རྒན་གོག་སྤོ་ལགས་རྨོ་ལགས་ད་ཇོ་ལགས་ཨ་ཅག་ལགས་ད་མང་པོ་ཞེ་པོ་ཡོད་རེད་སྨན་ཁང་ནང་ལ་ད། རེད་བ། ཉིན་མཚན་མེད་པ་ཨ་ར་དང་འུ་རུ་དང་ཡ་ཡ་དང་བེ་དང་ལབ་ནས་ད་དཀོན་མཆོག་གསུམ། རེད་བ། སྨན་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་སྨན་ཞབས་པ་ཡིན་པ་ཡིན་ན་ཡང་རེད། ཉིན་མཚན་དུས་དྲུག་ཏུ་སྐུ་ལས་བསྐྱོན་ནས་བཞུགས་ཡོད་རེད་བ། ད་ཁོ་རང་ཚོ་ལ་ཆུ་ཚོད་24་རེད་ད། ཁོ་རང་ཚོ་རེད་བ། བརྗེ་པོ་ལོག་གི་ལོག་གི་ལོག་སུའི་དོན་དག་ལ་རེད་ཟེར་ན་ནད་པ་དེའི་དོན་དག་ལ་རེད་བ་ད། སྨན་པ་དང་སྨན་ཞབས་པ་དང་དེའི་འོག་ལ་ཕྱག་ལས་གནང་མཁན་ཚོ་གིས་བདག་པོ་མ་བསྐྱོན་པ་ཡིན་ན་ནད་པ་དེ་གི་སྲོག་འགྲོ་གི་ཡོད་རེད། འོ་དེ་ན་དེ་འདྲ་སོང་ཙང་དེ་འདྲ་བའི་དཀའ་ངལ་གྱིས་སྤྲད་དེ་ངས་སེམས་ཅན་ལ་དམིགས་ནས་ཨ་ཙི། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུངས་དུས། ད་སྡུག་བསྔལ་ལས་བྲལ་བ་ལ་སྡུག་བསྔལ་གྱི་རྒྱུ་དེ་བྲལ་དགོས་པ་རེད། རྒྱུ་མེད་ན་འབྲས་བུ་མེད་པས་ཁྱབ་རེད། རེད་བ། གང་ཡིན་ཟེར་ན་འབྲས་བུ་ལབ་མཁན་དེ་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་རེད། འབྲས་བུ་ལབ་མཁན་དེ་ང་ཚོ་ལོ་ཇིག་ཐོག་ནས་བསམ་བློ་བཏང་ན་འབྲས་བུ་ལབ་མཁན་དེ་རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་རེད། རྒྱུ་མེད་ན་འབྲས་བུ་མེད་དགོས་རེད་གསུང་ཡས་དེ་ཁོ་རིགས་པའི་འགྲོ་སྟངས་རེད། དེ་འདྲ་སོང་ཙང་སྡུག་བསྔལ་མེད་པ་བཟོ་ཡ་ལ་སྡུག་བསྔལ་ཡོང་ས་ཀྱི་རྒྱུ་དེ་མེད་པ་བཟོ་དགོས་ཀྱི་རེད། དེ་འདྲ་སོང་ཙང་སྨན་པ་དང་སྨན་ཞབས་པ་དེ་ཚོས་དངོས་གནས་ད་ཕྱག་ལས་གནང་མཁན་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན་བྱམས་བརྩེ་ངོ་མ་དེ་ཁོ་ཚོས་སྒོམ་དགོས་རེད། བྱམས་སྙིང་རྗེ་ངོ་མ་ཁོ་ཚོས་སྒོམ་དགོས་རེད་ད། དེ་འདྲ་སོང་ཙང་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ནང་ལོགས་ལ་སྔོན་མ་ངས་ཐེངས་མ་ཞིག་ཞུས་ཡོད་དྲན་སོང་། སྨོན་ལམ་ཅིག་བསྐྱོན་ཡོད་རེད། འགྲོ་བ་ནད་པ་ཇི་སྲིད་དུ་གསུངས་ཡོད་རེད། སྤྱོད་འཇུག་ནང་ལོགས་རེད་བ། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། ཚིག་གཉིས་པ་འདི་རེད། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ཟེར་ནས་སྨོན་ལམ་ཅིག་བསྐྱོན་ཡོད་རེད། རྒྱལ་སྲས་ཆེན་པོ་དེ་ཚོ་དངོས་གནས་སྨོན་ལམ་རླབས་ཆེན་པོ་ཅིག་རེད་འདུག་བ། རེད་བ། འགྲོ་བ་གནས་པ་ཇི་སྲིད་དུ་གསུང་ཡས་འདི། འཛམ་བུ་གླིང་འདི་ལ་མིའི་འགྲོ་བ་ཡིན་པ་ཡིན་ན་ཡང་རེད། ད་འགྲོ་བ་སེམས་ཅན་དུད་འགྲོ་སུ་ཡིན་པ་ཡིན་ན་ཡང་། ད་ནད་ཀྱིས་མ་མནར་ནི་ཡོད་མ་རེད། རེད་བ། ནད་ཀྱིས་མ་མནར་ན་སྨན་ཁང་ལ་ལས་ཀ་ཡོད་མ་རེད། སྨན་པ་ལ་ལས་ཀ་ཡོད་མ་རེད། ཨ་ནི་སྨན་ཞབས་པ་ལ་ལས་ཀ་ཡོད་མ་རེད། དེ་ཡིན་ཙང་འགྲོ་བ་གནས་པ་ཇི་སྲིད་དུ་གསུང་ཡས་དེ་ནམ་མཁའ་མ་ཟད་བར་དུ་འགྲོ་བ་གནས་པ་ཡོད་ཡོད་པ་རེད་གསུངས་རེད། འགྲོ་བ་གནས་པ་ཇི་སྲིད་དུ་ནད་སོས་གྱུར་གྱི་བར་དུ་ནི། ད་ནད་ལས་མ་སོས་བར་དུ་གསུངས་ཡོད་རེད། ད་མ་དྲག་བར་དུ། ད་འཛམ་བུ་གླིང་གི་འགྲོ་བ་སེམས་ཅན་ནད་ལས་ཚང་མ་དྲག་ཡས་ཀྱི་ཐར་ཡས་ཀྱི་དུས་ཚོད་ག་དུས་ཡོད་རེད་ལབ་པ་ཡིན་ན་ཧ་ལམ་ཡོད་མ་རེད་བ། ད་ནད་སོས་གྱུར་གྱི་བར་དུ་ནི། རེད་བ། འདི་མ་དྲག་བར་དུ་སྨན་དང་། སྨན་པ། ཡང་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྨན་པ་རྣམས་ལ། སྨན་དང་གསུང་ཡས་འདི་ཡང་ན་སྨན་གྱི་ཐོག་ནས་རོགས་པ་བྱེད་པ་ཤོག་ཟེར་ནས་རོགས་པ་བྱེད་ཐུབ་པ་ཤོག་ཟེར་ནས་སྨོན་ལམ་ཅིག་བསྐྱོན་རེད། སྨན་གྱི་ཐོག་ནས་རོགས་པ་བྱེད་མ་ཐུབ་ན་ཡང་ན་སྨན་པ་ཡི་སྨན་པ་ཆགས་པ་ཤོག་གསུངས་རེད། རེད་བ། སྨན་པ་ཆགས་ན་རང་བཞིན་གྱི་ནད་པ་ལ་ཕན་འགྲོ་གི་རེད་བ། སྨན་པའི་གི་ཐོག་ནས་སྨན་པ་མ་ཆགས་པ་ཡིན་ན་ཡང་སྨན་གྱི་ཐོག་ནས་རོགས་པ་བྱེད་པ་ཤོག་གསུངས་ནས་སྨོན་ལམ་ཅིག་བརྒྱབ་རེད། ད་སྨན་པ་ཡང་ཆགས་མ་ཐུབ། སྨན་འདིའི་ཐོག་ནས་རོགས་པ་བྱེད་མ་ཐུབ་པ་ཡིན་པ་ཡིན་ན། དེ་ཡི་ནད་གཡོག་བྱེད་པར་ཤོག་གསུངས་རེད། ནད་པ་འདི་ཡི་ནད་གཡོག་ལ་སྐྱེ་བར་ཤོག་གསུངས་རེད། ནད་པ་འདི་ཡི་ནད་གཡོག་ད་ཡོང་བ་ཤོག་ཟེར་ནས་འདི་འདྲའི་ཞིག་སྨོན་ལམ་བསྐྱོན་འདུག་བ། ད་འདི་ཚོ་སྨོན་ལམ་ད་ག་མ་ག་མ་རེད་བ། ད་ཡང་ན་སྨན་པ་ཆགས་པ་ཤོག་དེ་མེད་ན་ང་སྨན་གྱི་ཐོག་ནས་རོགས་པ་བྱེད་པ་ཤོག་དེ་མེད་པ་ཡིན་ན་ཡང་ནི་ནད་པའི་གི་ནད་གཡོག་ནང་ལ་སྐྱེ་བར་ཤོག་གསུང་ཡས་འདི། ནད་པ་འདི་གི་ནད་གཡོག་ལ་སྐྱེ་ཐུབ་པ་ཡིན་པ་ཡིན་ན། ནད་པ་འདི་ལ་ང་ཚོ་ཞབས་ཕྱི་ཞུ་ཐུབ་ཀྱི་རེད། ནད་པ་འདི་ལ་ཞབས་ཕྱི་ཞུ་ཐུབ་པ་ཡིན་པ་ཡིན་ན་ནད་པ་འདི་གི་ད་གནས་སྐབས་ཀྱི་སྡུག་བསྔལ་གྱི་རྒྱུ་འདི་ང་ཚོ་སེལ་ཐུབ་ཀྱི་རེད་བ། ད་ད་ནི་སྨན་ཞབས་པ་དེ་ཚོ་ད་ག་རེད་བ། ད་རེད་བ། སྨན་ཞབས་པ་ཁ་ཤས་ད་སྙིང་རྗེ་རླུང་ཚ་པོ་དང་འདི་འདྲས་ཅིག་ཏུ་དངུལ་རང་ལ་བསམ་བློ་བཏང་སྟེ་ཁ་ཤས་ད་དངོས་གནས་ཧ་ལས་པ་འདུག་བ། འདི་ཚོ་དངོས་གནས་བཟོད་བསྲན་ཆེན་པོ། ཨ་ནི་བྱམས་པ་ཡོད་པ། སྙིང་རྗེ་ཡོད་པ། སྙིང་རྗེ་ད་དེ་བས་ཀྱང་ཡོང་གི་རེད་ད། སྙིང་རྗེ་ད་ཧ་ལས་པ་རེད། དངོས་གནས་འདི་ཚོ་གི་སྲོག་བློས་བཏང་ནས་རེད་བ། ཕ་རོལ་པོ་གི་སྲོག་ལ་འདི་འདྲའི་ཅིག་གི་རྩ་ཆེན་པོ། སོ་སོ་གི་སྲོག་ལས་རྩ་ཆེ་བ་འདི་ཕ་རོལ་པོའི་སྲོག་ལ་བརྩིས་ནས་ང་རང་ཕྱག་ལས་གནང་གི་ཡོད་རེད། དེ་འདྲ་སོང་ཙང་སྙིང་རྗེ་སྒོམ་སྟངས་འདི་ཕ་རོལ་པོ་གི་དཀའ་ངལ་དེ་ཡོང་ས་གི་རྒྱུ་འདི་མེད་པ་བཟོ་ཐུབ་ཀྱི་འདུག་གས་བསམ་བློ་བཏང་ཡ་རེད། ད་ཧོམ་ལེས་ཁོ་རང་ལ་དཔེ་སྦྱར་ད་རེད་བ། ཧོམ་ལེས་ད་ཁང་པ་མེད་མཁན་ཧོམ་ལེས་དེ་འདྲ་མང་པོ་ཡོད་རེད། ཨ་ནི་ཞེ་པོ་རིལ་བསྡད་པ་བྱས་ཁ་ལག་མ་རག་ཡ་དེ་འདྲ་ད་ཁོ་གྲོད་ཁོག་ལྟོགས་ནས་ཤི་འགྲོ་བྱེད་ཀྱི་ཡོད་རེད་བ། ད་གྲོད་ཁོག་ལྟོགས་ནས་ཤི་འགྲོ་བྱེད། ད་གྲོད་ཁོག་ལྟོགས་ནས་ཤི་རེད། གྲོད་ཁོག་མ་ལྟོགས་ཡ་ལ་ག་རེ་བྱེད་དགོས་ཟེར་ན་ང་ཚོ་ཁ་ལག་ཉོས་ནས་སྤྲད་དགོས་རེད་བ། ད་དེ་ཡིན་ཙང་ཁ་ལག་ཅིག་ཉོས་ནས་སྤྲད་པ་ཡིན་པ་ཡིན་ན་སྡུག་བསྔལ་གྲོད་ཁོག་ལྟོགས་པའི་དཀའ་ངལ་གྱི་དེ་སེལ་ཐུབ་པ་བྱུང་བ་རེད། འོ་དེ་འདྲའི་ཕྱིར་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་གསུང་ཡས་དེ། འོ་སྙིང་རྗེ་སྒོམ་སྟངས་འདི་ག་རེ་ཟེར་ན། ཕ་རོལ་པོའི་དཀའ་ངལ་ཅིག་སེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་། སེམས་ནང་ལ་འདོད་པ་ཚིམ་པ་ཅིག་ཡོང་གི་འདུག་བ། འོ་འདི་རེད། ད་སྙིང་རྗེ་སྒོམ་གསུང་ཡས་དེ། བྱམས་པ་སྒོམ་གསུང་ཡས་དེ། རེད་བ། ད་ང་རང་ཚོ་དང་པོ་ཁོ་རང་ཐོལ་རྒྱག་དགོས་ཡས་ཀྱི་མཐོ་པོ་ཞེ་པོ་བསམ་བློ་བཏང་པ་ཡིན་ན། ཨ་ནི་ང་རང་ཚོ་བྱམས་པ་ལབ་རེད། སྙིང་རྗེ་ལབ་མཁན་དེ་ཁྱོད་རྩ་བ་ཉིད་ནས་སྒོམ་ཐུབ་ཀྱི་མ་རེད། རེད་བ། བྱམས་སྙིང་རྗེ་ལབ་མཁན་དེ་ཉིན་རེ་ཉིན་རེ་གི་བྱ་བ་དང་འབྲེལ་བའི་བྱ་གཞག་དང་འབྲེལ་བའི་ཐོག་ནས་ཉིན་རེ་ཉིན་རེ་གི་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད། ད་བྱམས་པ་སྙིང་རྗེ་ལབ་མཁན་གཉིས་ཀ་ཁོ་སེམས་ཅིག་རེད། སེམས་ཀྱི་ཆ་ཤས་ཞུ་དགོས་རེད། ད་སེམས་བྱུང་ཅིག་རེད་ད། མཁྱེན་སོང་ངས། དེ་ཡིན་ཙང་ང་རང་ཚོ་དཔེར་ན། ད་དུང་དཔེ་ཅིག་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་སྦྱིན་པ་གཏོང་གསུང་གི་རེད་བ། ཁ་སང་ཀྱང་ང་ཚོ་སྦྱིན་པ་དང་བཟོད་པ་སྒོམ་སྟངས་དེ་ཚོ་ཞུས་ཡིན་པ། ད་འོ་འདིའི་སྐབས་ལ་ད་ད་གིན་ཞུས་པ་ནང་བཞིན་སྨན་ཞབས་པ་དེ་ཚོ་ཁ་ཤས་སྙིང་རྗེ་ཤུགས་ཆེན་པོ་ཡོད་རེད་དེ། ཨ་ནི་ནད་པའི་གི་རྐྱེན་བྱས་ནས་ཡང་རླུང་བཏོན་པ་དེ་འདྲ་ཡོང་གི་འདུག་བ། འདི་ག་རེ་བཟོད་བསྲན་མེད་པའི་རྟགས་རེད། ད་སྙིང་རྗེའི་སྒང་ལ་བཟོད་པ་ཅིག་ཡོད་པ་ཡིན་ན་ད་མི་དེ་རྩེ་གྲ་དེ་རེད་ད། བཟོད་བསྲན་ཡོད་པ། སྙིང་རྗེ་ཡོད་པ། རེད་བ། བྱམས་པའི་སེམས་ཡོད་པ། རེད་བ། ང་རང་ཚོ་སྨན་པ་དང་སྨན་ཞབས་པ་དང་སྤྱི་པའི་གི་ཞབས་ཕྱི་སྒྲུབ་མཁན་ཚང་མ་ལ་ག་རེ་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ཅིག་ལྷག་བསམ་ཡོད་པ། ཨ་ནི་བཟོད་བསྲན་ཡོད་པ། ང་རྒྱལ་མེད་པ། དམའ་ས་ཟིན་མཁན་ཅིག་དགོས་ཀྱི་རེད། འདི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ནད་པ་གི་རོགས་པ་ཡང་བྱེད་ཐུབ་ཀྱི་རེད། སྤྱི་པ་གི་རོགས་པ་ཡང་བྱེད་ཐུབ་ཀྱི་རེད། རེད་བ། ནང་ལ་ཡིན་ན་ཡང་ཕན་པ་སྒྲུབ་ཐུབ་ཀྱི་རེད། རེད་བ། ནང་ཡིན་ན་ཡང་སྐྱིད་པ་ཡོང་གི་རེད། འོ་དེ་འདྲས་རེད། ད་སྦྱིན་པ་བསམ་བློ་བཏང་པ་ཡིན་ན་ང་ཚོ་ད་གིན་ངས་ཞུས་ཡིན་པ། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན་གསུངས་རེད་བ། ལག་ལེན་37མ་ནང་ལོགས་ལ། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་འདོད་མཁན་ཡོད་པ་ཡིན་ན། ཨ་ནི་ལུས་ཡིན་ན་བཏང་དགོས་རེད། ཕྱིའི་དངོས་པོ་དང་ཡིན་དང་ཡིན་ཟེར་ནས་གསུངས་ཡོད་རེད་བ། འོ་དེ་ངོ་མ་རེད། ཐོབ་རྒྱག་དགོས་ཡོད་མ་ཚོ་འབུམ་འབུམ་སྦྱིན་པ་བཏང་གསུང་གི་ཡོད་མ་རེད། ཆུང་ཆུང་ནས་བསམ་བློ་བཏང་དགོས་རེད། ཆུང་ཆུང་ནས་འགོ་བཙུགས་དགོས་རེད། བཙུགས་ཡ་ཆ་ཚང་རེད་བ། བྱམས་པ་སྒོམ་ན་ཡང་རེད། བྱམས་པའི་གི་ཕན་ཡོན་ཆེ་བ་ག་རེ་ཟ་ཕྱག་ལས་གནང་བ་ཡིན་པ་ཡིན་ན་ཡང་རེད། སྙིང་རྗེ་གི་ལས་ཀ་བྱེད་པ་ཡིན་པ་ཡིན་ན་ཆུང་ཆུང་ནས་འགོ་བཙུགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་གོམས་འདྲིས་སྤྲད་ལ་ཡང་ཡག་པོ་རེད་བ། ཨ་ནི་ག་རེ་ཞུ་དགོས་རེད་ད། དེ་ནས་དེའི་ཁ་ལོར་ད་སྙིང་རྗེ་སྒོམ་ས་དེ་ཡང་དམིགས་ཡུལ་དེ་ཏོག་སྡུག་པོ་རེ་ཡོད་པ་ཡིན་ན་དེ་ལ་བབས་པའི་ཡང་སྙིང་རྗེ་ཤུགས་ཆེར་སྐྱེ་ཡ་ལ་ཕན་ཐོགས་ཡོང་གི་རེད། རེད་བ། དཔེར་ན་སྦྱིན་པ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ང་རང་ཚོ་ལམ་ཁ་ལ་སློང་བསྡད་མཁན་དེ་ཚོ་ལ་ཨ་ན་རྒྱལ། དང་པོ་ཨ་ན་རྒྱལ་བསམ་བློ་བཏང་རེད་བ། ཨ་ན་རྒྱལ་ད་གལ་མ་རེད་བ་ད། རེད་བ། སྒོར་མོ་1། རེད་བ། སྒོར་མོ་1་ད་ཕུལ་ཡས་ཀྱི་བསམ་བློ་ཅིག་བཏང་། རེད་བ། སྒོར་མོ་1་སྤྲད་སྐྱོ་བོ་ཞེ་པོ་འདུག་སྒོར་མོ་1་གལ་ཡོད་མ་རེད་ད་སྤྲད་ཙང་སྒོར་མོ་1་ལ་ང་ཚོ་སེར་སྣ་ཞེ་དྲག་སླེབས་ཀྱི་མ་རེད། རེད་བ། དེ་ནས་དེ་ནང་བཞིན་དེ་འདྲ་བོ་འདྲ་བོ་དེ་མཐོང་གི་འདུག་ན་ཨ་ནི་སྒོར་མོ་1་1་1་སྤྲད་དུས་སེམས་ནང་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། སྒོར་མོ་1་སྤྲད་ལ་གོམས་ཚར་བ་རེད། ད་དེ་ལས་སྐྱོ་བ་རེད་བ། ཅིག་ལག་པ་ཚིག་བསྡད་རྒྱུ་ལག་པ་མེད་རྒྱུ་རྐང་པ་མེད་རྒྱུ་དེ་ཚོ་བསམ་བློ་ཐོངས་ཡོང་དུས་ད་གི་ལས་ད་གི་ལག་པ་གཅིག་མ་གཏོགས་མེད་པ་ཅིག་སྒོར་མོ་1་སྤྲད་རེད་བ། ད་ད་ལྟ་ལག་པ་གཉིས་ཀ་དང་རྐང་པ་གཉིས་ཀ་མེད་མཁན་ཅིག་མཐོང་ཡོང་དུས་ད་སྒོར་མོ་5་སྤྲད་ལ་ཕངས་སེམས་ཁྱོན་ནས་ཡོད་མ་རེད། ཨ་ཙི་འདི་ལ་ཏོག་ཙམ་མང་སྤྲད་ད་ཟེར་ནས་ལམ་སང་སེམས་འདི་ཡར་འཕར་འགྲོ་གི་འདུག་བ། ད་འཕར་ལ་བར་གོང་འཕེལ་འགྲོ་གི་འདུག་བ། མཁྱེན་སོང་། འོ་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་ཆུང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 ་གི་ཐོག་ནས་སྦྱིན་པ་བཏང་པ་ཡིན་ན་ཡང་རེད། ཨ་ནི་སྙིང་རྗེ་སྒོམ་ན་ཡང་རེད། བྱམས་པ་སྒོམ་ན་ཡང་རེད། དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ཡར་རྒྱས་བཏང་དགོས་རེད་མ་གཏོགས་ཐོབ་རྒྱག་དགོས་རྒྱ་བྱམས་པ་ལ་ངེས་དེ་གནམ་ལ་ལྟ་དེ་དང་སྡུག་བསྔལ་ལ་དེ་ས་འོག་ལ་ལྟ་དེ་འདི་འདྲ་ཡིན་ས་མ་རེད། ད་ཡིན་ས་མ་རེད་ཟེར་མ་རེད་ད། མཁྱེན་སོང་། འོ་དེ་འདྲའི་བཟོད་པ་སྒོམ་པ་ཡིན་ན་ཡང་ད་ག་རེད། ད་ཁ་སང་ཀྱང་བཀའ་མོལ་མང་པོ་བྱུང་ཟེར། བཟོད་པ་གང་ལ་ཆུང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 ་ནས་སྒོམ་རྒྱུ་སྒོམ་རྒྱུ་ཅང་ང་བཟོད་པ་སྒོམ་རྒྱུ་ཡོད་སྒོམ་རྒྱུ་ཡོད་ལབ། ཆུང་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 ལ་བརྟེན་ནས་ལམ་སང་འོ་ར་རླུང་བཏོན། ཆ་ཚང་སླེབས་དུས་ད་ནི་རང་སྲོག་རང་གིས་བཅད་པའི་སྒང་ལ་སླེབས་ཟེར། ད་སོ་སོ་དོན་དག་མ་འགྲུབ་ན། དེ་ནས་རང་གི་སྲོག་རང་གིས་བཅད་ཡོང་གི་རེད་བ། འོ་འདི་སོ་རོ་རེད། དེ་འདྲ་སོང་ཙང་བཟོད་པ་སྒོམ་ན་ཡང་ཆུང་ཆུང་ནས་སྒོམ། དགེ་བ་ཡིན་པ་ཡིན་ན་ཆུང་ཆུང་ནས་སྒྲུབ་རེད་བ། བྱམས་པ་སྒོམ་ན་ཡང་ཆུང་ཆུང་ནས་ཐབས་ཤེས་བྱེད། སྙིང་རྗེ་སྒོམ་ན་ཡང་ཆུང་ཆུང་ནས་ཐབས་ཤེས་བྱེད། བྱམས་པ་དང་སྙིང་རྗེ་ཞུ་ཡས་དེ་ད་ཡིན་ཡང་ཞུ་ཡིན། སོ་སོ་གི་སེམས་ཁོ་རང་བྱམས་པའི་གི་ངོ་བོར་སྐྱེ་ཡས་ཀྱི་ཐབས་ཤེས་བྱེད། སོ་སོ་གི་སེམས་ཁོ་རང་སྙིང་རྗེ་གི་ངོ་བོར་སྐྱེ་ཡས་ཀྱི་ཐབས་ཤེས་བྱེད་རེད་མ་གཏོགས་བྱམས་པ་ཕར་བཞག་སྙིང་རྗེ་ཕར་བཞག་ཨ་ནི་དེ་སྒོམ་བསྡད་པའི་དེ་འདྲའི་སྐད་ཆ་མ་རེད་ད། འོ་འདི་ཡིན་གཅིག་མིན་གཅིག་འདི་མཁྱེན་པ་གནང་རོགས་གནང་། འོ་འདི་ཅིག་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལ་སྟོན་པའི་དུས་ཆེན་ས་ག་ཟླ་བ་ཡིན་ནའི་རེད། བུདྡྷ་ཇ་ཡན་ཏི་ཡིན་ནའི་རེད། བོད་ཟླ་གསུམ་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ན་ད་སྟོན་པའི་གི་ང་ཚོ་དགོངས་གཞི་སྒྲུབ་དང་སྟོན་པའི་གི་བཀའ་དྲིན་རྗེས་དྲན་ངོ་མ་འདི་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་ཉམས་མྱོང་གི་ཐོག་ནས་གསུངས་ཡོད་རེད་བ། འདི་གསུངས་པ་འདི་ཉམས་མྱོང་བསགས་བཞག་པ་དེ་ཉིད་ཨ་ནི་ཅིག་སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་ལ་བརྟེན་ནས་ཆོས་མ་འདྲ་བ་མ་འདྲ་བ་མ་འདྲ་བ་གསུངས། འདི་གསུང་དགོས་པ་དེ་ཨ་ནི་ཅིག་མི་གཅིག་པ་རེད་དེ། ཅིག་ག་རེ་ཞུ་དགོས་རེད་ད། བྱེད་ལུགས་བྱེད་སྟངས་དང་བསམ་བློ་བཏང་སྟངས་མ་འདྲ་བ་མ་འདྲ་བ་ཆོས་མ་འདྲ་བ་མ་འདྲ་བ་གསུངས་རེད་གསུངས་པ་རེད་མ་གཏོགས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད། དེ་འདྲ་སོང་ཙང་སངས་རྒྱས་བཅོམ་ལྡན་འདས་རང་གིས་ད་ལྟ་ག་རེ་ཞུ་དགོས་རེད་ད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་ཡས་འདི་ཁོ་དོན་དག་རྡོག་རྡོག་ཅིག་འདི་རེད་བ་ད། སངས་རྒྱས་ཀྱི་བསྟན་པ་བསྟན་པ་ཞུ་ཡས་འདི་ཨ་ནི་རང་གཞན་གཉིས་ཀྱི་སེམས་འདུལ་ཐུབ་པ། རང་གཞན་གཉིས་ཀྱི་སེམས་འདི་ཨ་ནི་ཞི་བདེའི་ངང་ལ་གནས་ཐུབ་པ། རང་གཞན་གཉིས་ཀྱི་རང་གི་རང་གཞན་གཉིས་ཀྱི་སེམས་འདི་བྱམས་པ་དང་སྙིང་རྗེ་ཡི་ངོར་སྐྱེ་ཐུབ་པ་ཡིན་པ་ཡིན་ན། ད་འདི་སངས་རྒྱས་ཀྱི་བསྟན་པ་ཡིན་གསུངས་རེད་མ་གཏོགས་སྐུ་ཆེན་པོ་ཆེན་པོ་བཞེངས། གཏོར་མ་ཆེན་པོ་ཆེན་པོ་བཞེངས་རེད་བ། འོ་འདི་སངས་རྒྱས་ཀྱི་བསྟན་པ་མ་རེད། ཇི་ལྟར་ནི་བསོད་ནམས་དང་བསགས་ཀྱི་རེད་དེ། དེ་ཙམ་གྱིས་སྐུ་ག་ཚོད་ཆེན་པོ་བཞེངས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ལབ་མཁན་དེ་ང་ཚོ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གནས་དང་མ་གནས་ལ་བཞག་དགོས་རེད། ལུང་གི་བསྟན་པ་གསུང་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་བཀའ་འགྱུར་བསྟན་འགྱུར་པོད་300་ལྷག་ལྷག་དེ་གིས་ཨ་ནི་སློབ་སྦྱོང་བྱེད་མཁན་འདུག་དང་མི་འདུག་འདི་རེད། སྐུ་བཞེངས་དང་མ་བཞེངས་ལ་གསུངས་ཡོད་མ་རེད། ཨ་ནི་རྟོགས་པའི་བསྟན་པ་གནས་དང་མ་གནས་གསུང་ཡ་དེ་བཀའ་འགྱུར་བསྟན་འགྱུར་པོད་300་ལྷག་ལྷག་ནང་ལ་ཡོད་བསྡད་པའི་གི་དོན་དག་དེ་ཨ་ནི་ཉམས་ལེན་བྱེད་མཁན་འདུག་དང་མི་འདུག་སྒང་ལ་རག་ལས་བསྡད་ཡོད་རེད། སྐུ་བཞེངས་དང་མ་བཞེངས་དང་གཏོར་མ་ཆེན་པོ་བཞེངས་དང་རྔ་སྦུབ་ཆེན་པོ་བརྡུངས་དང་མ་བརྡུངས་འགྲིག་གི་མ་རེད། འདི་གིས་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཀྱི་མ་རེད། འོ་དེ་འདྲ་རེད། དེ་ཡིན་ཙང་ང་རང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གནས་སྟངས་འདི་ང་རང་ཚོ་གི་ ཉམས་ལེན་བྱས་ནས་གནས་དགོས་རེད། ད་ཉམས་ལེན་བྱེད་ས་ལ། སྔོན་མ་ཡིན་པ་ཡིན་ན་ད་ཆོས་སྡོམ་པ་འདོན་མཁན་དང་ཨ་ནི་ཉམས་ལེན་བྱེད་མཁན་ཚོ་ཅིག་གསུང་ཡོང་དུས་ཨ་ནི་ཡི་གེ་ད་གྲྭ་པ་བླ་མ་གི་ལས་འགན་སོ་རོ། ད་འོག་ལ་ཅིག་ག་རེ་ཞུ་དགོས་རེད། ད་ཅིག་སྡིག་པ་བྱེད་མཁན་དང་རྙོག་དྲ་སློང་མཁན་དང་དེ་ཚོ་དེ་མི་སྐྱ་ཡིན་པས་མི་སྐྱ་གི་ལས་ཀ་ཡིན་པས་སོ་རོ། འོ་དེ་མ་རེད། འདི་ང་ཚོ་ནོར་བ་རེད། རེད་བ། སངས་རྒྱས་ཀྱི་བསྟན་པ་གནས་དགོས་ཀྱི་འདུག་ན་ཚང་མས་ཀྱི་སློབ་སྦྱོང་བྱེད་དགོས་པ་གཅིག་པ་རེད། རེད་བ། དཔེར་ན་ན་སོང་ན་ང་རང་ཚོ་ཚང་མ་སྨན་ཟ་དགོས་རེད་བ། བླ་མ་གིས་སྨན་ཟ་མི་དགོས་པ། སྨན་ཟ་དགོས་པ། མི་སྐྱ་དེ་ཚོས་སྨན་ཟ་མི་དགོས་མ་རེད་བ། གཅིག་པ་གཅིག་རྐྱང་རེད། ཕྱི་གི་རྟགས་ཆ་ལུགས་དང་ནང་གི་བསམ་བློ་ཅིག་མཐོ་དམན་དང་ཨ་ནི་བསམ་བློ་བཏང་ཕྱོགས་དེ་ཚོ་ཏོག་ཙམ་ཁྱད་པར་ཡོང་གི་རེད་མ་གཏོགས་ཨ་ནི་ནང་སེམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་འདྲ་སོང་ཙང་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་དགོས་ཀྱི་འདུག་ན་ང་རང་ཚོ་སྐྱ་སེར་ཕོ་མོ་ཡོངས་རྫོགས་ཀྱིས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ད་ཅིག་སློབ་སྦྱོང་བྱས་ནས་རེད་བ། དཔེ་ཆ་བལྟས་རེད་བ། དཔེ་ཆ་ལྟ་མ་ཐུབ་པ་ཡིན་པ་ཡིན་ན་ཡང་ཨ་ནི་གང་ནས་གསུངས་བཞག་ཡོད་དེ་ཚོ་གི་ཏོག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 ་ལག་ལེན་བསྟར་ཐུབ་པ་ན་རང་སེམས་ཞི་བདེ་དང་ཨ་ནི་སོ་སོ་ཞི་བདེ་ཡོད་པ་ནང་བཞིན་གཞན་ལ་ཡང་ཞི་བདེ་གི་ལམ་ལ་ད་ཁྲིད་ཐུབ་པ་ཡིན་པ་ཡིན་ན། ད་ང་རང་ཚོ་འདི་སངས་རྒྱས་ཀྱི་བསྟན་པ་འདི་རེད། ད་གཙོ་བོ་གཙོ་བོ་སངས་རྒྱས་ཀྱི་བསྟན་པ་གསུང་ཡ་གཙོ་བོ་གཙོ་བོ་སེམས་ཞི་བདེ་གནས་ཡ་དེ་གཙོ་བོ་འདི་རེད་བ། ད་ཆོས་གསུང་ཡ་འདི་སེམས་བསྒྱུར་བཅོས་བཏང་ཡ་རེད་བ། འོ་འདི་འདྲ་གི་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚོ་འདི་གནང་ཐུབ་ཀྱི་རེད། རེད་བ། ཨ་ནི་སེམས་པ་བཟང་པོ་ཅིག་བྱུང་པ་ཡིན་པ་ཡིན་ན་ཡང་ད་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་བཀྲ་ཤིས་པ་རེད། རེད་བ། ང་རང་ཚོ་ནམ་རྒྱུན་འདོན་ཡ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་གསུང་གི་ཡོད་རེད་བ། ད་ངས་ག་རེ་དྲན་གྱི་ཡོད་ཟེར་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ་ཚབ་དེ་ལ་སེམས་པ་བཟང་པོ་རིན་པོ་ཆེ་གསུང་ཡ་རེད་བ། སེམས་པ་བཟང་པོ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ལབ་ཡ་ཚིག་དེ་ཏོག་ཙམ་ང་རང་ཚོ་བྱང་ཆུབ་ཀྱི་སེམས་དེ་ལ་ཇི་ལྟར་ནས་དམིགས་ཡུལ་ཆེན་པོ་རེད། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་སེམས་པ་བཟང་པོ་ཅིག་མེད་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ན་སེམས་པ་བཟང་པོ་གཅིག་པུ་ཡིས་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་རེད། འདི་ཡང་མ་རེད། སེམས་པ་བཟང་པོ་འདི་ང་ཚོ་རྨང་གཞི་རེད། རྨང་གཞི་ཞིང་ཁ་ན་མ་ཚོ་ད་ཡག་པོ་ཞེ་པོ་འདི་རེད། རེད་བ། འོ་འདི་འདྲའི་ཅིག་གི་ད་སེམས་པ་བཟང་པོ་ཚང་མ་ལ་སེམས་པ་བཟང་པོ་ཅིག་ཡོད་པ་ཡིན་པ་ཡིན་ན། སེམས་པ་བཟང་པོ་ལབ་ཡ་འདི་འདི་མ་རེད་ད། ག་རེ་ཞུ་དགོས་རེད། ད་ནད་པ་དེ་ཚོ་ལམ་སང་འདི་བྱས་ནས་ཁ་ནང་ནས་སྡུག་ཅག་བཤད་འདི་སེམས་པ་བཟང་པོ་མ་རེད། རེད་བ། འདི་གང་ཡིན་ཟེར་ན་ལག་རྗེས་རྐང་སོབ་ཁ་ས་རྐང་རྗེས་ལག་སོབ་བཟོ་འདྲ་ཆགས་ཀྱི་ཡོད་རེད་བ། སེམས་པ་བཟང་པོ་ལབ་ཡ་འདི་སོ་སོའི་རྣམ་འགྱུར་ཡག་པོ་སྟོན་ཐུབ་མཁན། ཁ་ཡ་འཇམ་པོ་བཤད་ཐུབ་མཁན། ཕ་རོལ་པོ་ལ་གནོད་པ་མ་བྱེད་མཁན། རེད་བ། ང་རང་ཚོ་སེམས་སྙིང་རྗེ་ཡིས་ཀུན་ནས་བསླངས། ལག་པ་ལ་རྒྱུག་པ་འཁྱེར་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་མ་རེད་བ། མ་རེད་པས། འོ་དེ་འདྲ་སོང་ཙང་ཚང་མས་ཀྱི་གལ་ཆེ་ཤོས་དེ་སེམས་པ་བཟང་པོ་གི་སྟེང་དུ་རེད་བ། ཨ་ནི་བྱམས་སྙིང་རྗེ་གོང་འཕེལ་བཏང་ཡས་དེ་ལ་བརྟེན་ནས་སེམས་འདི་འགྱུར་བ་ཅིག་ཕྱིན་ཡོང་དུས་ལུས་འདི་ཡང་ལུས་ཀྱི་རྣམ་འགྱུར་དེ་འགྱུར་བ་འགྲོ་དགོས་ཡོད་ས་རེད། འདི་མ་འགྲོ་ན་འགྲིག་གི་མ་རེད་ད། ནང་ལ་རྟོག་པ་ག་ཚོད་ཡོད་པ་ཡིན་ན་ཕྱི་འདི་རླུང་ལངས་བསྡད་པའི་བཟོ་འདྲ་ཁོང་ཁྲོ་རྐྱང་རྐྱང་རྣམ་འགྱུར་འདི་སྟོན་བསྡད་པ་ཡིན་པ་ཡིན་ན་ཨ་ནི་ད་ག་འདྲ་རེ་ཡོད་ན་ཏག་ཏག་བསྡད་ཀྱི་ཡོད་ན་དྲན་གྱི་འདུག་རེད་བ། རེད་བ། ནང་ཞི་བདེ་ཡོད་པའི་རྟགས་འདི་ཨ་ནི་ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་དུལ་གསུངས་རེད་བ་ད། ནང་དུ་རིས་མེད་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཁྱེར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་གུང་ཐང་བསྟན་པའི་སྒྲོན་མེ་གིས་འོ་འདི་ཞིག་གསུངས་ཡོད་རེད། དེ་ཡིན་ཙང་ང་རང་ཚོ་ནང་སེམས་འདུལ་བའི་རྟགས་འདི་ཕྱི་ལ་ཞི་ཞིང་དུལ་བ་དགོས་ཀྱི་ཡོད་གསུང་ཡ་འདི་ཁོ་གནད་འགག་རེད་འདུག་བ། གང་ཡིན་ཟེར་ན་ནང་སེམས་འདི་ང་ཚོ་ལུས་འདི་སེམས་ལ་བརྟེན་བསྡད་པ་ཡིན་ཙང་སེམས་འདི་སྐྱིད་པ་ཡོང་འདི་ཕྱི་ཞི་ཞིང་དུལ་བ་ཡོང་། སེམས་འདི་མ་སྐྱིད་པ་ཡོང་འདི་ཕྱི་ལ་དངངས་སྐྲག་འདི་འདྲ་ཡོང་དེ་ལུས་ཀྱི་བྱེད་སྟངས་དུ་ཚ་ག་ཚ་གི་ཡོང་དེ་རྣམ་འགྱུར་སྟོན་སྟངས་ཚ་ག་ཚ་གི་ཡོང་དེ་འདི་འོ་འདི་འདྲ་ཞིག་ནས་ཡོང་གི་ཡོད་ས་རེད་བ། དེ་ཡིན་ཙང་ཚང་མས་ཀྱིས་ད་སང་ཉིན་ད་བུདྡྷ་ཇ་ཡན་ཏི་བི་སཱཁ་བུདྡྷ་པུར་ནི་མ་ཆགས་བསྡད་ཡོད་རེད། གནས་བརྟན་སྡེ་པའི་ལུགས་ཡིན་པ་ནི་ག་རེ་ཡིན་ན་མི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཛད་པ་ཅིག་ཆགས་བསྡད་ཡོད་རེད། ཚང་མས་ཀྱིས་སང་ཉིན་རེད་བ། ཅིག་ད་ལྟ་བར་དུ་ད་འདས་པའི་ཉི་མ་40་ཞེ་གྲངས་རིང་ལ་ཚང་མས་ཀྱིས་ཧ་རུ་བ་རུ་བྱས་ནས་སོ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 ་དམ་བཅའ་རེ་རེ་བཞག་ག་རེ་བྱེད་ཀྱི་མེད་ག་རེ་བྱེད་ཀྱི་ཡིན་ཟེར་ནས་ད་ཅིག་དམ་བཅའ་བཟོ་རོགས་གནང་ཡོད་རེད། འདི་ཚོ་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་གཙོ་བོ་ཆགས་བསྡད་ཡོད་རེད། ཞབས་བརྟན་བརྟན་བཞུགས་ངོ་མ་འདི་རེད། དེའི་སྟེང་དུ་རང་ལ་ད་ཕན་ཐོགས་ཡོང་གི་ཡོད་པ་འདི་ད་གསལ་པོ་གསལ་རྐྱང་རེད། ད་འདི་ཞུ་དགོས་ཡ་ཁྱོན་ནས་ཡོད་མ་རེད། རེད་བ། ད་མདོ་འདི་སྒང་ལ་ང་རང་ཚོ་སང་ཉིན་སྟོན་པ་བཀའ་དྲིན་ཅན་གྱི་ད་རྗེས་སུ་དྲན་ཡས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོ་གི་རྒྱལ་སྲིད་ཆ་ཚང་སྤངས། སོ་སོ་གི་བཟའ་ཚང་སྤུ་གུ་ཆ་ཚང་ཕར་བཞག་ནས་ལོ་དྲུག་དཀའ་བ་སྤྱད་མངོན་པར་རྫོགས་པར་སངས་རྒྱས་པའི་དོན་དག་དེ་ག་རེ་འདུག་བཙལ་ཡོང་དུས། ཨོ་ང་རང་ཚོ་བདེ་སྐྱིད་བསྐྲུན་ཡའི་དོན་དག་ལ་རེད་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་དུས་དྲན་རེད། ས་ག་ཟླ་བ་ལ་བུདྡྷ་ཇ་ཡན་ཏི་ལ་འདི་སྐབས་ལ་ཅིག་མཆོད་མེ་རག་པ་མ་ཎི་ར་བགྲང་ག་ཅན་ཨ་ནི། ཟླ་བ་11་འདི་ང་རང་ཚོ་སྡིག་པའི་ལས་རྐྱང་རྐྱང་བྱས་པ་ཡིན་པ་ཡིན་ན་ད། ཨ་ནི་ཁྱད་མཚར་ཆགས་པ་རེད་བ་ད། མ་རེད་པས། འོ་དེ་ཡིན་ཙང་ཚང་མས་ཀྱིས་འདི་འདྲ་ཞིག་དགོངས་པ་བཞེས་རོགས་གནང་། ད་རེད་ད། ད་ལྟ་ཅིག་བྱམས་པ་སྒོམ་སྟངས་དང་སྙིང་རྗེ་སྒོམ་སྟངས་སྐོར་རེད། དེ་ནས་མར་འཕྲོས་ནས་འདི་སླེབས་པ་རེད། འོ་བྱམས་པ་སྒོམ་སྟངས་དང་སྙིང་རྗེ་སྒོམ་སྟངས་འདི་འདྲ་བྱས་ནས་སྒོམ་དགོས་པ་རེད། རེད་བ། ཆུང་ཙག་ནས། རེད་བ། ཆུང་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 ནས་བསགས་ཀྱི་བསགས་ཐིགས་པ་བསགས་པའི་རྒྱ་མཚོ་ཞུ་ཡས་དེ་རེད་བ། གཅིག་ལ་ཕན་ཐོགས་དེ་བྱེད་ད། རེད་བ། ང་རང་ཚོ་གཅིག་གཅིག་ལ་ཕན་པའི་སེམས་སླེབས་ཀྱི་ཚབ་དེ་ལ་གནོད་པའི་སེམས་ཡོང་ཡ་དེ་ག་རེ་ཟེར་ན་གཅིག་གཅིག་ལ་འཁོན་འཛིན་ཉར། གཅིག་གཅིག་ལ་འགྲན་སེམས་བྱེད། གཅིག་གིས་བྱས་པ་གཅིག་གི་སྣང་བ་མ་འགྲོ། གཅིག་གིས་བྱས་པ་གཅིག་གི་སྣང་བ་མ་འགྲོ། དེ་འདྲས་བྱས་ནས་ང་ཚོ་བྱམས་པའི་སེམས་མ་སླེབས་ཏེ། དེ་ཡི་རྐྱེན་བྱེད་དགོས་རེད་བ། འགྲན་སེམས་དང་འཁོན་འཛིན། ཨོ་ཁོ་འདི་བྱེད་ཀྱི་འདུག་བ། ཁོ་བ་ལ་ད་ང་བསྡད་དགོས་ཡོད་མེད་ཟེར་ནས་ག་རེ་རེད་ཟེར་ན་སྐྱེ་བ་ཕྱི་མ་བསམ་བློ་དེ་མ་འཁོར་བ་རེད། རེད་བ། ཚེ་འདི་ལ་འགྲན་སེམས་དང་འགྲན་བསྡུར་བྱེད་ཡ་དེ་ད་སྐྱེ་བ་ཕྱི་མ་འཆི་བ་མི་རྟག་པའི་དྲན་གྱི་ཡོད་མ་རེད། སྐྱེ་བ་ཕྱི་མ་ལ་ངས་དེ་ཞེ་དྲག་ཞེ་དྲག་མ་དྲན་པའི་རྐྱེན་ལ་བརྟེན་ནས་ངས་འདི་ཡོང་གི་མེད་འགྲོ་ཟེར་ནས་ང་རང་དེ་འདྲས་དྲན་གྱི་འདུག་རེད་བ། ང་རང་ཚོ་སྐྱེ་བ་ཕྱི་མ་བསམ་བློ་བཏང་། འཆི་བ་མི་རྟག་པ། འཆི་བ་མི་རྟག་པ་ཡོང་གི་ཡོད་པ་དེ་གསལ་པོ་རེད། སུ་གཅིག་གིས་བཀག་ཐུབ་ཀྱི་མ་རེད་ད། རེད་བ། འཆི་བ་ལ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། འཆི་བ་ལ་བཀག་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ང་ཚོ་འགྲན་སེམས་དང་། ཨ་ནི་གཅིག་གཅིག་ག་རེ་ཞུ་དགོས་རེད་ད། སྐྱོན་མེད་ན་ཡང་སྐྱོན་མཚང་ཕར་བཏོན་ཏེ། རེད་བ། ཨ་ནི་ཡོན་ཏན་མེད་ན་ཡོན་ཏན་ཞེ་པོ་ཡོད་ལབ་བསྡད་པ་ཡིན་ན་ཕན་ཐོགས་ཁྱད་ཡ་འདི་སྐྱེ་བ་ཕྱི་མ་ཁྱད་ཀྱིས་ཕན་གྱི་མ་རེད་ད། སྐད་ཆ་དྲང་པོ་ཞུ་གི་ཡོད་པ་ཡིན་ན། མིང་གིས་གང་ཕན་གྱི་མི་འདུག་བ། རེད་བ། མིང་གིས་སྐྱེ་བ་ཕྱི་མ་ཕན་གྱི་ཡོད་པ་ཡིན་ད། ད་ཨ་རི་གི་ད་ལྟ་ཅིག་ཁ་ལ་སྟོབས་ཆེན་རྒྱལ་ཁབ་ཀྱི་ད་དཔལ་འབྱོར་རྒྱུ་དཔལ་འབྱོར་ཡོད་མཁན་བི་ལི་ཡོ་ནེར་ཡོད་མཁན་དེ་ཚོ་ཁོང་ཚོ་སྐྱིད་པོ་རེད་བ། ད་སེམས་པ་སྐྱིད་པོ་མི་འདུག་བ། དེ་ཡིན་ཙང་ང་ཚོ་གཏམ་དང་མིང་དང་སྙན་གྲགས་དང་འདི་ཚོ་གིས་ང་རང་ཚོ་སྐྱེ་བ་ཕྱི་མ་ཕན་གྱི་མ་རེད། འོ་འདི་མ་ཕན་ན་ད་ང་རང་ཚོ་འགྲན་སེམས་དེ་ཉུང་རུ་འགྲོ་གི་རེད། འདི་ཕན་གྱི་མེད་པ་རེད་ཧ་གོ་ན། ང་ཚོ་འགྲན་སེམས་དང་གཅིག་གཅིག་ལ་ཕྲག་དོག་དང་འགྲན་སེམས་སླེབས་དེ་གཏམ་འདི་ལ་བརྟེན་ནས་རེད་བ། མི་གཅིག་གིས་གཅིག་ལ་བཀྱག་བཞག་པ་ཡིན་པ་ཡིན་ན། ཨ་ནི་ང་ལ་མི་གཅིག་གིས་བཀྱག་ཡོད་པ་ཡིན་ན་ང་ལ་སྣང་བ་མ་འགྲོ་བའི་མི་དེ་རླུང་ལངས་ས་རེད། ཨ་ནི་ཕ་གི་བཀྱག་མཁན་དེ་ལ་ཁ་ལོ་ལ་ཁ་བཏང་ཡ་འགོ་བཙུགས་པ་རེད། འདི་ག་རེ་བྱས་རེད། འགྲན་སེམས་ཀྱི་དབང་གིས་བྱེད་ཀྱི་ཡོད་རེད་བ། ངོ་མ་བྱས་པ་ཡིན་ན། མི་གཞན་དག་གིས་མི་སུ་ལ་བཀྱག་པ་ཡིན་ན་ཨོ་ཡག་པོ་རེད། བསམ་བློ་ཞིག་བཏང་། རེད་བ། གཞན་དག་ཁྱེད་བསམ་བློ་མ་བཏང་འགྲིག་པ་རེད། སྣང་བ་སོ་སོའི་སྣང་བ་མ་འགྲིག་པའི་རྒྱུ་མཚན་གྱིས་ནི་ཕ་རོལ་པོ་ལ་གཅིག་ཕ་རོལ་པོ་གི་མི་གཅིག་ལ་བཀྱག་ཡོང་དུས་དེ་ནས་བཀྱག་མཁན་དེ་ལ་སྣང་བ་མ་འགྲོ་བ་བྱས་ཁ་བཏང་འགོ་བཙུགས། ཨ་ནི་བཀྱག་ས་དེ་ལ་ཡང་ཨ་ནི་སྐྱོན་མཚང་སྟོན་ཡས་ཀྱི་འགོ་བཙུགས་རེད་བ། སྐྱོན་མེད་པ་ཡིན་ན་ཡང་སྐྱོན་མཚང་སྟོན་རེད་བ། ཕན་ཐོགས་ཡས་གང་ཡང་མི་འདུག་བ། ད་སྐྱོན་མེད་ཀྱི་མི་གི་སྐྱོན་མཚང་བསྟན་པ་ཡིན་པ་ཡིན་ན་སོ་སོ་རང་ལ་གནོད་ཀྱི་འདུག་མ་གཏོགས་སྐྱོན་མཚང་བསྟན་ས་ལ་ཞེ་དྲག་ཞེ་དྲག་གནོད་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ང་རང་ཚོ་འདི་འདྲའི་གི་ཐོག་ནས་ཅིག་ག་རེ་ཞུ་དགོས་རེད་ད། འགྲན་སེམས་དང་ཕྲག་དོག་ཉུང་དུ་བཏང་ཐུབ་པ་ཡིན་པ་ཡིན་ན་བྱམས་སྙིང་རྗེ་གི་སེམས་དེ་རང་བཞིན་གྱིས་གོང་འཕེལ་འགྲོ་གི་རེད། བྱམས་སྙིང་རྗེ་གི་སེམས་དེ་རང་བཞིན་གོང་འཕེལ་དུ་འགྲོ་ཐུབ་པ་ཡིན་པ་ཡིན་ན་འཛམ་བུ་གླིང་འདི་ལ་ཁོ་ཆོས་བྱེད་དང་མ་བྱེད་སྐད་ཆ་མ་རེད། རང་བཞིན་གྱིས་སེམས་ཞི་བདེ་གནས་དང་འཛམ་བུ་གླིང་འདི་ལ་རྙོག་དྲ་མ་ཡོང་གཏན་འཁེལ་བ་རེད། ད་ལྟ་འདི་ཀོ་རོ་ན་བྷའི་ར་སི་སླེབས་དེ་ང་རང་ཚོ་ཕྲག་དོག་དང་འགྲན་སེམས་རྒྱུ་དཔལ་འབྱོར་ལ་འགྲན་བསྡུར་གྱི་དབང་གིས་ད་འབྲེལ་བ་ཡོད་པ་གསལ་པོ་རེད། རེད་བ། རེད་བ། རྒྱལ་ཁབ་རྒྱལ་ཁབ་འགྲན་བསྡུར་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཨ་ནི་ག་རེ་ཞུ་མངའ་སྡེ་མངའ་སྡེ་འགྲན་བསྡུར་བྱེད་ཀྱི་ཡོད་པ་ཡིན་ནའི་རེད། འོ་དེ་འདྲའི་ཅིག་གིས་ཅིག་ངའི་རྒྱལ་ཁབ་དེ་དཔལ་འབྱོར་ཡར་རྒྱས་འགྲོ་གི་རེད། ཁོའི་རྒྱལ་ཁབ་དེ་དམའ་སུ་འགྲོ་ན་འགྲིག་གི་འདུག་འཛམ་བུ་གླིང་ཆ་ཚང་དམྱལ་བ་ལ་སྡུག་གི་ཡིན་བསམ་སྟེ་ང་རྒྱལ་དང་ཕྲག་དོག་འགྲན་སེམས་འོང་སྟེ་ཨ་ནི་དཀའ་ངལ་སྤྲད་ས་དེ་ང་རང་ཚོ་སྐྱོ་བོ་མི་མང་དེ་ཚོ་མི་མང་ལ་དཀའ་ངལ་སྤྲད་ཀྱི་འདུག་མ་གཏོགས་རྒྱལ་ཁབ་ལ་གང་དཀའ་ངལ་སྤྲད་པས། རྒྱལ་ཁབ་དཔལ་འབྱོར་ཡར་འགྲོ་གི་རེད་མར་འགྲོ་གི་ཁོ་མི་རྟག་པ་རེད། དཀའ་ངལ་སྤྲད་ས་དེ་མི་ལ་སྤྲད་དགོས། འདི་ག་རེ་འགྲན་སེམས་ཀྱི་དབང་གིས་སླེབས་ཀྱི་ཡོད་པ་ཟེར་བས། འགྲན་སེམས་མེད་ན་འོ་འདི་དཀའ་ངལ་དེ་ཡོང་གི་མ་རེད། དེ་འདྲ་སོང་ཙང་ང་རང་ཚོ་ཉིན་རེ་ཉིན་རེ་གི་སྒེར་ཡིན་པ་ཡིན་ནའི་རེད། ནང་ཕན་ཚུན་ཡིན་པ་ཡིན་ན་འགྲན་སེམས་ཀྱི་བསམ་བློ་ཡོད་ཚར་བའི་རྗེས་ལ་ད་སེམས་པ་སྐྱིད་པོ་ལབ་མཁན་དེ་ཁྱོན་ནས་ཡོད་མ་རེད་ད། སེམས་པ་སྐྱིད་པོ་མེད་ན་བྱམས་པ་སྒོམ་ས་ག་བ་ཡོད་རེད་ད། སྙིང་རྗེ་སྒོམ་ས་ག་བ་ཡོད་རེད། བྱམས་པ་དང་སྙིང་རྗེ་མ་རེད། སོ་སོ་མ་སྐྱིད་པ་བྱས་ནས་བསྡད་ཀྱི་རེད་བ་ད། སོ་སོའི་མ་དབུགས་རིང་པོ། ཧ་ཡ། མི་ཞིག་གིས་གཅིག་བྱས་པ་མཐོང་པ་ཡིན་ན་དབུགས་རིང་པོ་ར་བཏང་། འདི་ལ་སྐྱོན་ག་རེ་བལྟ་དགོས་འདི་འདྲས་བལྟ། རེད་བ། སོ་པ་ནང་བཞིན་བསྡད་བསྡད་མཁན་འདི་འདྲས་ཡོང་གི་འདུག་ག་ཤེས། འོ་འདི་འདྲས་སོ་རེད། ཨ་ནི་དགོངས་དག་ད་དེ་རེད། ད་བྱམས་སྙིང་རྗེའི་སྐོར་ལ་སྒོམ་སྟངས་དེ་འོ་དེ་འདྲས་ཅིག་ད་གིན་ཞུས་པ་ནང་བཞིན་རེད། འོ་འདི་འབད་རྩོལ་གནང་རོགས་གནང་། འདི་བྱས་པ་ཡིན་ན་རྒྱལ་བའི་དགོངས་གཞི་འདི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རྗེས་དྲན་འདི་རེད། བླ་མ་སྐྱེས་ཆེན་དམ་པ་ཡང་འདི་རེད། རེད་བ། ཚང་མ་ལ་འདི་ཕན་གྱི་རེད། རང་ལ་འདི་ཕན་གྱི་རེད། གཞན་ལ་འདི་ཕན་གྱི་རེད། ཚང་མས་ཀྱིས་འདི་འདྲས་ཞིག་དམ་བཅའ་ཞིག་བཞག་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ཡ།